ཨ་ལོ་ཐན་དང་ཧོ་ཁྲེར། ང་ཚོ་དགོངས་ཚུལ་ཞུ་ཡ་ག་རེ་ཡིན་གསལ་བཤད་བྱུང་། གསལ་བཤད་བྱུང་། ཨ་ཁུ་ཨ་ལོ་ཐན་མཉམ་དུ་ཡོང་ཡ་དེ་ཡིན་འགྲོ། ཧོ་ཁྲེར་ཀྲ་མོ་ཧོ་གི་སྤུན་ཟླ་མཐོང་ཆེ་ཤོས་དེ་རེད། ཡིན་ནའི་ཀྲ་མོ་ཧོ་བཞག་བྱས་ང་ཚོ་དགོངས་ཚུལ་ཞུ་ག་ཡོང་ཡ་ག་རེ་ཡིན། ཇུས་ངན་བཅངས་པ་ནི་ཨ་ཡིན། ང་ཚོས་ལྟ་ག་འགྲོ། ཡ་ཡ་ཡ། ཨ་ལེ། ངས་བཤད་པ་ཉོན་དང་། ངས་བཤད་པ་ཉོན་དང་ཅེས། ངས་ཚོད་དཔག་བྱས་ན། ཁྱེད་ཚོའི་སེམས་ནང་ང་ཀྲ་མོ་ཧོ་གི་བུ་མོ་ཡིན་མེད། ཁྱེད་ཚོ་དགོངས་ཚུལ་ཞུ་ཡ་ག་རེ་ཡིན་ན་བསམ་གྱི་ཡོད་འགྲོ། ཀྲ་མོ་ཧོ་ང་གཉིས་ཀྱི་མེས་པོ་མ་གཞི་མ་གཅིག་གི་སྐྱེས་པ་རེད་དེ། རིགས་རྒྱུད་ལོགས་ཀ་རེད། ཡ། ང་རུས་རྒྱུད་མཐོ་ཤོས་ཀྱི་རྒྱུད་པ་འཁྲུལ་མེད་ཡིན། ཨ་ཅག་ཅག་ངའི་བློ་རིག་ཡོད་ཚད་སོ་སོའི་ཁྱིམ་རྒྱུད་ལ་ཕུལ་དགོས་བྱུང་། མ་གཞི་འདི་ངས་ཀྲ་མོ་ཧོ་དང་ཁ་བྲལ་ཡག་གི་རྒྱུ་མཚན་ངོ་མ་མ་རེད་དེ། གཙོ་བོ་དེ། དང་པོ་ངའི་གཉིད་ལམ་ནང་ལ་དྲང་སྲོང་ཞིག་མཇལ་བྱུང་། ཨ་ལེ། ག་འདྲས་བྱས་སོང་། ངའི་གཉིད་ལམ་ནང་ལ་བ་ཕྱུགས་ལྗང་སེ་གཅིག་གིས་ཀྲ་མོ་ཧོ་ལ་སྐོར་ར་སྐོར་ར་བརྒྱབ་རྗེས། གློ་བུར་ཐོབ་རྒྱག་ལ་ཀྲ་མོ་ཧོ་ཐེར་ཁ་བཏང་། དེ་ནས་ཡང་ཀྲ་མོ་ཧོ་སྡུག་ག་ཕྱིན་སོང་། ག་འདྲས་བྱས་སོང་། རྗེས་ག་འདྲས་བྱས་སོང་། ཀྲ་མོ་ཧོ་གིས་གཡོལ་བྱས་སོང་བས་ནི་བ་ཕྱུགས་དེའི་རྭ་ཅོ་གཅིག་ཤིང་སྡོང་བརྡུངས་རྗེས་ཆག་སོང་། རྭ་ཅོ་ཆག་ཆག་པ་བ་ཕྱུགས་དེས་ལམ་སང་ཁ་ཚུར་བསྐོར་རྗེས་ཀྲ་མོ་ཧོ་ཐལ་གཞུས། ཁ་ནས་མི་སྐད་བརྒྱབ་རྗེས། ངའི་རྭ་ཅོ་ཁྱེར་ཤོག་ངའི་རྭ་ཅོ་ཁྱེར་ཟེར་གྱི། གཞུག་གུ་ག་འདྲས་བྱས་སོང་། གཞུག་གུ་ཨེ། བ་ཕྱུགས་དེས་ཀྲ་མོ་ཧོ་དང་ཐེར་ཁ་དེ་སྒལ་པར་བཀལ་རྗེས་དེ་སྔོན་དེ་ལ་གཞུག་གུ་རྒྱུག་རྗེས། ལམ་ཁ་རྒྱ་ཆེན་པོ་བདེ་མོ་ཞིག་བརྒྱུད་རྗེས། འགྲོ་གིན་འགྲོ་གིན་སྐད་རྒྱག་གིན་རྒྱག་གིན་མདུན་ཤོར་ཕྱིན་སོང་། ངས་ད་དུང་མགོ་ཚོས་མ་སོང་། ཨ་ཙི། དེ་ལྷས་ལུང་བསྟན་གནང་རྗེས་ཁྱེད་རང་མི་ཚེ་ཞིག་བསུབ་དགོས་རེད། བ་ཕྱུགས་དེ་སྒལ་པར་འཁྱེར་བ་དེ་རྒྱལ་ཁབ་ཟིན་པའི་རྟགས་རེད། དེའི་ཐོག་ནས་ང་རང་ཚོའི་ཁྱིམ་རྒྱུད་དར་རྒྱས་ཡོང་རྒྱུའི་སྔ་ལྟས་འདི་དགོས་ད། འདི་ལྷ་དང་དཀོན་མཆོག་གིས་ང་ལུང་བསྟན་གནང་རྗེས་མ་འོངས་པ་མཐོང་ཆོག་པས་མ་ཚད་ང་ཁྱེད་རང་རྩ་ལ་ལན་ཕུལ་ག་བཏང་གནང་བ་རེད། རྗེས་མ་ཁྱེད་རང་མི་ཚེ་ཆགས་པ་ཡིན་ན་ང་གཏམ་བཟང་སྐྱེལ་མཁན་དེ་དྲིན་ག་འདྲས་གསོས་གནང་ག་ང་མི་འདི་བྱེད་ཀྱི་བྱུང་བ་ཡིན་ན་ངས་རང་ཁྲིམས་དཔོན་བསྐོས། བྱས་ན། རྒྱ་མིའི་ཁྲིམས་དཔོན་ཆེན་མོ་དང་གཅིག་པ་མ་རེད་པས། ཨ་ནི་ལགས་རྒྱག་རྩེར་ད། ང་ཁྲིམས་དཔོན་བྱེད་བཅུག་པ་ཡིན་ན། རྗེས་མ་ངས་བཤད་པ་ལས་ཆ་བཞག་གནང་དགོས་ད། ཨོ། ཡ་ཡ། ད་དུང་ཁྱེད་རང་གིས་ང་རྒྱལ་ཡོངས་ནས་མནའ་མ་30་ཐམ་པ་གསོལ་རས་གནང་གི་ཡོད། མནའ་མ་30་ཙམ་ཉར་རྗེས་རང་དེ་འདྲའི་ལྕོགས་འདུག་གས། 30་ཐམ་པ་མང་པོ་མ་རེད། རྒྱ་ནག་གོང་མ་ཁྲི་བཙུན་དང་ལྷ་ལྕམ་ཕུད་པའི་བཙུན་མོ་འཁོར་72་ཙམ་ཡོད། མི་རྗེ་མཆོག་བཀའ་དྲིན་ཆེ། འགོ་དཔོན་ལྷན་རྒྱས་ཀྱིས་གསན་བྱུང་བ། མི་རྗེའི་བཀའ་ལ་བསླུ་བ་མེད་ཟེར་དུས། ད་ང་གསོལ་རས་སྒུག་བསྡད་ཡིན། ད་ལྟ་ཞལ་བཞེས་གནང་བ་ཞིག་སོང་། ངའི་སྐད་ཆ་དང་པོ་དེ་གསན་རྗེས་སྔོན་ལ་ཇིང་ཡོན་ཚོགས་པའི་མི་དཔོན་གནང་དགོས་རེད། དེ་མི་འདྲ། ཝ་ཁྲི་ག་བཤད་པ་དེ་དངོས་གནས་རེད། ཅི་ཆོག་ད་རང་མི་དཔོན་བྱེད་དུས་བབ་རེད། ད་ག་རང་ལས། ད་མི་དཔོན་བྱེད་རན་པ་རེད། ཅི་ཆོག་ཅི་ཆོག་ཅི་ཆོག་ད་སྐད་ཤོད་ལ། དེ་མོ་འདྲ་རང་གིས་བྱས་ན། ང་རང་ཚོ་ཧོར་སོག་ལ་སོ་སོའི་མི་དཔོན་ཞིག་དགོས་རེད་དགོས་མ་རེད། མི་དཔོན་ཞིག་བྱུང་མེད་ན་བཀའ་ལ་བརྩི་ཉན་ཡོང་གི་རེད་ལ། ཧོར་སོག་ཚོ་པ་ཁག་གོང་བུ་གཅིག་སྒྲིལ་རྗེས། གཉའ་གནོན་བྱེད་མཁན་ཚང་མ་ཁ་གཏད་བཅག་ཐུབ་རེད། སོ་སོའི་ཚོ་པའི་ནང་ལ་མི་དཔོན་བསྐོས་པ། ཁྱིམ་རྒྱུད་ཁག་གི་འགོ་དཔོན་ཚོའི་ལྷན་འཛོམས་ཐོག་ལ་སྐད་ཆ་བཤད་ནས། ཚང་མས་འོས་སྦྱོར་བྱས་ན་གཞི་ནས་གཏན་འཁེལ་བྱེད་ཀྱི་རེད། བྱས་ཙང་ད་ལྟ་ཚང་མས་ང་མི་དཔོན་བསྐོ་གཞག་བྱེད་ཡ་ལ་གདེང་ཚོད་ཡོད། ད་ལྟ་རང་ལ་འགྲན་རྩོད་ཐུབ་མཁན། རང་གི་ཨ་ཁུ་ཏཱ་ལི་ཐའི་དང་མི་དབང་ཧུ་ཏུ་ལའི་མི་རྒྱུད་ཨ་ལི་ཐན་ཆེ། རང་གི་ཨ་ཁུ་འབྲིང་བའི་བུ་རྒན་པ་ཧུ་ཁྲར། དེ་བཞིན་མི་དབང་ཧོ་པ་ལ་གདུང་རྒྱུད། ཨུ་ཆིན་པ་ཧོའི་བུ་ས་ཏྲ་བེ་ཤི་རེད། མ་གཞི་བྱས་ན། ཁོང་ཚོའི་རྒྱུད་ལ་རང་གི་ཨ་ཁུ་དང་བུ་སྤུན་ཡོད་རེད་དེ། གཅིག་ནས་ཁོང་ཚོར་བྱས་རྗེས་ཡོད་མ་རེད་ལ། གཉིས་ནས། ཁོང་ཚོས་ཁྱེད་ཚོར་རྒྱབ་གཏོད་བྱེད་མྱོང་ཡོད་ཙང་རང་འགྲན་རྩོད་བྱེད་ཕོད་མ་རེད། གལ་སྲིད་རྩོད་མཁན་བྱུང་བ་ཡིན་ནའི་ད་ལྟ་བློ་རྩེ་གཉིས་ཀྱིས་བསྡད་མཁན་གྱི་ གྲུ་བཞི་པ་ས་ཆ་བེ་ཞིག་མ་གཏོགས་ཡོད་མ་རེད། མི་ཟེར་བར་ཁོ་མི་དཔོན་བྱེད་ཡག་ཐོབ་ཐང་ཡོད་རེད། ཁོ་མི་དཔོན་བྱེད་བཅུག་ན་ལུང་པ་ཐེ་ཚོམ་རྒྱག་གི་རེད། ཁྱེད་ཚོས་བལྟས་ན་མི་ཁོ་ཟ་རི་པར་ཅི་ཡོད་རེད། ཡིན་ནའི་ཁོ་རའི་སྣང་བ་ལ་མི་དབང་བྱེད་ཡག་ཐོབ་ཐང་ཆེ་ཤོས་དེ་ཁོ་རང་ཡོད་བསམ་གྱི་ཡོད་རེད། ཅི་མ་གཏོགས་ལོ་ཚོད་ཁོ་ལ་ཁོས་ང་ཚོར་རྒྱབ་གཏོད་བྱས་ནས་ད་ལི་ཧུ་དང་མཉམ་དུ་འགྲོ་སྲིད་མ་རེད། ད་ག་རེད། ས་ཁྲ་བེ་ཞིག་ང་ཚོའི་ཁ་གཏད་གཙོ་བོ་རེད། ངས་ཟེར་ན་རང་གི་ཨ་ཁུ་ད་ལི་ཐའི་གིས་ཐེ་མུ་ཀྲན་མི་དཔོན་བྱེད་རྒྱུའི་མིང་འདོན་བྱས། དེ་ནས་རང་གི་སྤུན་ཧུ་ཁྲ་གིས་རང་ལ་བརྩི་བཀུར་ཞུ་གི་ཡིན་དམ་བཅའ་བཞག་པ་ཡིན་ན། ཨ་ལི་ཐང་གིས་ཚང་མའི་མདུན་ལ་ཐད་ཀར་ནས་གཟི་ཕུལ་མ་རེད། དེ་དུས་ས་ཁྲ་བེ་ཞིག་ཆ་བཞག་ནས་ལག་གཅིག་གི་རྡོག་པ་ཙམ་རེད། ས་ཁྲ་བེ་ཞིག་མ་ཁུར་ཀ་མེད་སོང་རེད། ཇུས་དེ་ཡག་པོ་འདུག་ཐག་བཅད་ཚར་ན་ལམ་སང་ལག་ལེན་བྱེད་དགོས་རེད། དོན་དག་དེ་གང་མགྱོགས་བྱས་པ་དགའ་གི་རེད། ངས་ཧུ་ལགས་དང་སྤུན་ཧུ་ཁྲ་རྩིས་ཏེ། ངས་ཨ་མ་ལགས་ལ་གསུང་ག་དེ་ལྟར་ཞུ་གི་ཡིན། ལྷན་རྒྱས་ཉིན་ཐོའི་ཕིམ་ཕྱག་ལས་ཡོད་པས། ཨོ་ཙི། མང་ལི་ཁ་དང་ཧྲུའུ་ཁྲི་ཐ་མ་རེད་པས། ཇོ་ལགས་རྣམ་གཉིས་སྐུ་ཁམས་བཟང་། འགོ་དཔོན་ཀྲ་མོ་ཧེ་ལགས། ཁོ་ན་དེའི་ལམ་ཞོར་ཁྱེད་དང་འོ་ཆང་ཚ་པོ་ཅིག་ཚ་བོ་སྐྱོན་ཅིག་དེ་ཉན་མི་འགྲོ། མ་རེད། ཁྱེད་རང་ནི་ཤིན་པོ་ཡེ་སུ་ཀའི་ཁ་རྒྱུན་དེ་ལད་ཟློས་མ་གནང་དང་། ང་ཡི་ཁྱེད་རང་གཉིས་ནང་བཞིན་འགོ་དཔོན་ཀྲ་མོ་ཧེ་མངའ་འོག་ལ་ཞབས་ཕྱི་ཞུ་འདོད་ཡོད། དེ་དུས་ང་རང་ཚོ་རྟག་པར་འོ་ཆང་མཆོད་ཅེས་ཞུ་ཆོག་རེད། ཨ་ཙི། དགོས་ཀྱི་མ་རེད། ཁྱེད་རང་ཚོ་བསྐྱར་དུ་མཇལ་ཙང་ང་རང་ཚོ་ཡག་པོ་ཞུ་ཡིན་ད། ཡ། ད་གཡུག་ཤོག་ཀྲ་མོ་ཧེ། ཐེ་མུ་ཀྲན་རང་གི་གྲོགས་པོ་རེད། ད་ལི་ཧུ་ཐའི་ཐེ་མུ་ཀྲན་གྱི་དགྲ་སོང་ཙང་རང་གི་དགྲ་རེད་ཟེར་ཆོག་རེད། རང་གིས་ཁྱི་བདག་པོ་མེད་མགྱོགས་དེ་ཉར་རྒྱུ་ཡོད་མ་རེད། ད་འོ་ན་རང་དང་ཐེ་མུ་ཀྲན་དམ་བཅའ་ཐེངས་གསུམ་འཇོག་པ་དེ་བརྗེད་པ་རེད་པས། དམ་བཅའ་བྱེད་མཁན་དེ་ཐེ་མུ་ཀྲན་རེད་མ་གཏོགས་ང་མིན། ང་ཀྲ་མོ་ཧེ་གིས་དམག་མི་ཁྲི་བཞི་ཁྲིད་བྱས་ཐེ་མུ་ཀྲན་ལ་དགྲ་ཤ་ལེན་རོགས་བྱས་པས་མ་ཚད། ཐེ་མུ་ཀྲན་གྱི་མནའ་མ་བསྐྱབས་ཡིན། ད་དུང་ངའི་ལྐོག་ལ་ཐོན་འགྲོ་ག་བྱེད། ང་རྒྱབ་གཏོད་བྱས་ངས་དེ་ནས་ཕྱིན་པའི་ཨ་ལ་ཐང་དང་ཧོ་ཁྲི་ད་དུང་མཚོ་འཕགས་ཁྲི་སྟོང་ཁ་ཤས་ཉར་དགོས་ཡ་ག་རེ་ཡིན་ནམ། ཤོད་དང་། ཐེ་མུ་ཀྲན་ཐོན་འགྲོ་ཡ་དེ་ཏན་ཏན་དེའི་རྒྱུ་མཚན་ཞུ་གི་རེད་མ་གཏོགས་དེའི་རྒྱབ་གཏོད་བྱས་པ་ཟེར་ནས་ཡོང་གི་མ་རེད། ཨ་ལ་ཐའི་དང་ཧོ་ཁྲི་ཁོ་གཉིས་ཐེ་མུ་ཀྲན་གྱི་རུ་ལ་བསྡད་ཡ་དེ་ཁོ་རང་གཉིས་ཀྱི་འདོད་པ་རང་སོང་ཙང་དེའི་རྒྱབ་གཏོད་བྱས་པ་ཟེར་གི་མ་རེད། ད་བཤད་མི་དགོས། ང་ཀྲ་མོ་ཧང་གི་དཔའ་གཏམ་འདི་མགྲོན་པོའི་སྐོར་ལ་ཆགས་མྱོང་མེད། ད་འོ་ན་ཁྱེད་རང་གཉིས་ཐེ་མུ་ཀྲན་ལ་གོ་ཆོད་ཞུ་བར་འགྲོ་རྩིས་ཡོད་མ་རེད་ད། འགོ་དཔོན་ཀྲ་མོ་ཧེ་ལགས། ངས་ལྟ་དུས་མི་འདི་གཉིས་གསོད་ན་འགྲིག་རྒྱུ་མེད་པའི་ཁྱི་རེད་ཤག་ནམ་ཅིག་མ་གཏོགས་ཐེ་མུ་ཀྲན་རྩར་འགྲོ་གི་རེད། ང་ཚོ་ཧོར་གྱེན་ཚོགས་པའི་མི་དབང་ཧུ་ཏུ་ལ་གཤགས་ནས་བཟུང་། མི་དབང་ལ་རྒྱུས་བྱས་ནས་ལོ་30་ལྷག་འགྲོ་གི་རེད། ནམ་མཁའི་བྱ་དང་ས་འོག་འབུ་སྲིན་ལས་ལམ་གཅིག་རྙེད་ཡོད་རེད། ང་ཚོ་ཧོར་མི་ཁྲི་ཁ་ཤས་ཚོགས་པ་གཅིག་ལ་མི་དབང་མེད་ན་ག་འདྲས། བྱས་ཙང་འགོ་དཔོན་ལྷན་རྒྱས་དེ་གདན་འདྲེན་ཞུ་ཡག་དེ་གཙོ་བོ་ལྷན་རྒྱས་ཀྱིས་ཧོར་སོག་གི་བསྟན་པ་དར་བའི་ཆེད་དུ་ཐུན་མོང་ཐོག་མི་དབང་གཅིག་འོས་སྦྱོར་གནང་རོགས་ཞུ་ཡ་ཡིན། མེས་པོས་ཚོ་པའི་བསྟན་པ་བསྐྱར་གསོ་བྱས་པ་ནས་བཟུང་དཔོན་བྱོན་པའི་ནང་ནས་མི་དབང་འོས་འདེམས་གནང་གི་ཡོད་རེད། ད་ཆ་རྒྱལ་ཁམས་ཡོངས་ལ་དབང་སྒྱུར་བྱེད་མཁན་མང་པོ་ཡོད་པས་མ་ཚད་དམག་འཁྲུག་རྫོགས་རྒྱུ་མེད་ཙང་ང་ཚོ་ཧོར་ཚོ་པ་ཁག་ཡང་ཁ་བྲལ་ཡ་དོག་ངང་ནས་ཉམས་རྒུད་འགྲོ་གི་ཡོད་རེད། འདི་གཙོ་བོ་དེ་དཔའ་མཛངས་ལྡན་པའི་མི་དབང་ཅིག་མེད་ཙང་རེད། ད་ལྟ་ང་ཚོ་མི་དབང་ཐེ་མུ་ཀྲན་བྱུང་བ་རེད། ཁོང་རུས་རྒྱུད་མཐོ་ཤོས་ཀྱི་རྒྱུད་འཛིན་འཁྲུལ་མེད་རེད་ལ། དཔའ་བོ་ཡེ་སུ་ཀེ་གི་སྲས་ཐུ་བོ་སོང་ཙང་ཇི་ཡན་ཚོགས་པའི་མི་དབང་ཁོང་ལས་འཚམ་པ་ཡོད་མ་རེད། ཐེ་མུ་ཀྲན་མི་དབང་བྱེད་ཡ་ལ་ང་ཚོ་མོས་མཐུན་ཡོད། མོས་མཐུན་ཡོད། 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 ད་ལི་ཐའི་ཁོང་ངའི་ཨ་ཁུ་རེད། ཨ་ཁུ་ཨ་ལ་ཐང་ཁོང་མི་དཔོན་ཧུ་ཏུ་ལའི་རྒྱུད་པ་རེད། ཇོ་ལགས་ཧུ་ཁྲ་ནི་ངའི་ཨ་ཁུ་འབྲིང་བའི་བུ་རྒན་པ་རེད། ཇོ་ལགས་ཟ་ཁྲ་པེ་ཆི་ཁོང་མི་དབང་ཧ་པ་ལའི་བུ་རྒྱུད་རང་རེད། ཁོང་རྣམས་ཚང་མ་ངའི་བུ་སྤུན་རྐྱང་རེད། ང་ཐེ་མུ་ཀྲན་ལོ་ཆུང་དྲགས་མེད་འགྲོ་བསམ་པས་བྱས་ཙང་། དབང་ཐང་ཆུང་དྲགས་པའི་སེམས་ཁྲལ་འདུག་ཐེ་མུ་ཀྲན་གྱིས་ང་ཚོས་བཀུར་སྟི་ཞུ་བ་ཡིན་བསམ་གྱི་ཡོད་འདྲ། ང་ཚོས་དཀོན་མཆོག་ལ་མནའ་བཞག་ཆོག་གི་ཡོད། རེད། ངས་དཀོན་མཆོག་ལ་མནའ་སྐྱེལ་ཆོག་ཝེ། ཨ་ལི་ཐང་། རང་། ཐེ་མུ་ཀྲན་གྱིས་མི་དབང་བྱས་པ་ཡིན་ན་ངས་གུས་བཀུར་ཞུ་རྒྱུའི་མནའ་སྐྱེལ་ཆོག་ཡ། རང་ཐུགས་རྗེ་བསྟན་ཧར་དུ། མནའ་སྐྱེལ་དང་། ཡ། ཤོག་ ང་དང་བཅས་པས་ཐེ་མུ་ཀྲེན་གོང་དུ་བཀུར་འདོད་ཡོད། ང་དང་བཅས་པས་ཐེ་མུ་ཀྲེན་གོང་དུ་བཀུར་འདོད་ཡོད། མག་སར་ཐེ་མུ་ཀྲེན་གྱི་གདུང་རྒྱུད་ཅིག་ཡིན། མག་སར་ཐེ་མུ་ཀྲེན་གྱི་གདུང་རྒྱུད་ཅིག་ཡིན། གཡུལ་ལས་ཐོབ་པའི་མཛེས་མ་དང་དབུ་གུར་གང་ཡོད་གང་ཐོབ། ལུང་ཕྱོགས་རྟ་ཕོ་སོགས་ཚང་མ་སྔོན་ལ་མི་དབང་ཐེ་མུ་ཀྲེན་ལ་འབུལ་གྱི་ཡིན། གཡུལ་ལས་ཐོབ་པའི་མཛེས་མ་དང་དབུ་གུར་གང་ཡོད་གང་ཐོབ། ལུང་ཕྱོགས་རྟ་ཕོ་སོགས་ཚང་མ་སྔོན་ལ་མི་དབང་ཐེ་མུ་ཀྲེན་ལ་འབུལ་གྱི་ཡིན། གཡུལ་སའི་ཐོག་ལ་མི་དབང་མཆོག་གི་བཀའ་དང་འགལ་བ་ཡིན་ན། མི་དབང་མཆོག་ནས་ང་ཚོའི་བཟའ་མི་ཀུན་ཏུ་ཁ་གཏད་ཅིང་ཁ་དབང་རིམ་བཞིན་གནང་རྒྱུ་མ་ཟད། གོ་ལག་ལྷག་ལུས་སྟེང་དུ་དོ་སྣང་གནང་རོགས་ཞུ་རྒྱུ་ཡིན། ཞི་འཇམ་དུས་སུ་མི་དབང་གི་བཀའ་བཅག་པ་བྱུང་ན། ང་ཚོའི་ཚོ་པ་དང་བཟའ་མི་ཚོ་ནང་བཞིན་ཕུང་པོ་ཐང་རྒོད་ལ་དོ་སྣང་རྒྱུ་ཞུ། ནམ་མཁའི་ལྷ་དང་བཅས་པར་ཞུ་མཁན་ཧུ་ཁྲ་དང་། དམ་བཅའ་ཞུ་མཁན་ཏཱ་ལི་ཐ། དམ་བཅའ་ཞུ་མཁན་ཨ་ལ་ཐ། ས་ཁྲ་པེ་ཆི། མི་དབང་ཁྲི་ལ་བཞུགས་སུ་གསོལ། འདི་ད་ཐེ་མུ་ཀྲེན་གྱིས་གཉིད་བརྒྱབ་བྱས་སྒུག་བསྡད་པ་རང་རེད། དེ་འདྲའི་ལྐུགས་མདོག་ལ། ཐེ་མུ་ཀྲེན་མི་དབང་བསྐོ་ཡག་གྲོས་འགོ་འདི་ཏཱ་ལི་ཐ་གིས་བཏོན་ཤག་ཐེ་མུ་ཀྲེན་གྱིས་ད་དུང་ཡོང་མི་འདུག་ཟེར་གྱི་འདུག་གས། ས་ཁྲ་པེ་ཆི་མི་དབང་དང་པ་ཧ་བུ་ལགས་ཀྱི་བུ་རྒྱུད་སོང་ཙང་ཐེ་མུ་ཀྲེན་གྱི་ལག་པ་བྱས་ཏེ། ད་གའི་གཞུག་གུ་ཧུ་ཁྲ་གིས་ཐེ་མུ་ཀྲེན་མི་དབང་བསྐོ་དགོས་རེད་སྐུལ་མ་བྱས་སོང་། ཧུ་ཁྲ་སུ་རེད། ཁོ་ཐེ་མུ་ཀྲེན་ཨ་ཁུ་ཀྲི་ངའི་བུ་རེད། ཧུ། ཁོ་རང་ཚོས་སྔོན་ནས་ཇུས་ངན་བཤམས་རྗེས་ང་ཚོ་གྲུ་བྱིས་པ་ཚོ་བརྙས་དགོས་ཀྱི་ཡོད་རེད། མ་ཟད་ས་ཁྲ་པེ་ཆི་ལ་དབང་བའི་མི་དབང་གི་ཁྲི་དེ་ཧམ་པ་བྱས། ཁོ་རང་རག་པ་བྱས་པ་རེད། ཨ་མ་ལགས། ད་འོ་ན་ང་ཚོ་ཐེ་མུ་ཀྲེན་ཚོ་པ་ནས་ཐོན་དགོས་རེད་མ་རེད། གལ་སྲིད་ཆི་ཡན་ཚོ་པ་ནས་ཐོན་པ་ཡིན་ན་རང་སུའི་མི་དབང་བྱེད་ག་བྱས་ན་ང་ཚོས་ཐེ་མུ་ཀྲེན་གྱི་བཀའ་བཀོད་མ་ཉན་ཀ་མེད་རེད་པས། དངངས་སྐྲག་མ་བྱེད། རི་དྭགས་མཐོན་པོ་ད་ག་མདའ་བརྒྱབ་ན་ཕོག་གི་མ་རེད། སྔོན་ལ་མཐའ་བསྐོར། དེ་ནས་ཁྲིར་བཅར་རྗེས་འདིར་གོང་སྤེལ་ཚར་སོང་ན་གཞུ་རྐང་ཐེངས་གཅིག་ལ་བསད་ཐུབ་པ་བསམ་དུས་ཨ་ནི་རྒྱག་པ་རེད། སྒུག་ཤིག་ཐེ་མུ་ཀྲེན་གྱིས་ཏན་ཏན་གོ་སྐབས་དེ་འདྲ་སྤྲད་ཀྱི་རེད། ག་རེ། ཐེ་མུ་ཀྲེན་གྱིས་སོ་སོ་མི་དབང་བསྐོས་ཤག་འགོ་དཔོན་ཀྲ་མ་ཧ་ལ་འདི་དངོས་གནས་དྲང་གནས་རེད་ད། ཅོ་ཅོ། ཁོ་འབངས་ཚོས་གཡུག་བཞག་རྗེས། ཕ་གཞིས་རྟ་གུ་ལས་མེད་པ་ཆགས་དུས་ནས་བཟུང་ཧོར་སོག་ཚོ་པའི་དབང་ཆ་ཚང་མ་ང་ཚོ་ཀྲ་ཏ་ལན་ཚོ་པས་ཟིན་བསྡད་པ་རེད། དེ་ནས་ཅོ་རང་གིས་དཔུང་དམག་ཁྲི་བཞི་ཁྲིད་རྗེས་མེར་ཆི་བཏུལ་ནས། ཁོའི་མནའ་མ་བོ་བར་ཐེ་སྐྱེ་འགོག་བྱས་པས་མ་ཚད། ད་དུང་ཁོ་ཚོ་འབངས་ཁ་འཐོར་བ་རུག་རུག་བཟོ་བ་བྱས་ཙང་ཁོ་ཤ་ཤེད་སླེབས་རེད། ཁ་སང་ཁོས་ཁ་གར་ལ་ཐོན་ཕྱིན་པས་མ་ཚད། ད་རེས་ཡང་ལབ་ཙེ་མ་བྱས་པ་སོ་སོ་མི་དབང་ཡིན་ཟེར་དུས། ང་ཚོ་རྩིས་མེད་པའི་རྟགས་རེད། འདི་དངོས་གནས་བྱ་ལན་ཞུ་ཅི་རང་རེད། འགོ་དཔོན་ཀྲ་མ་ཧ། ཐེ་མུ་ཀྲེན་གྱི་ཕོ་ཉ་དེ་ཐུ་བ་ལི་རྩ་ནས་ཡོང་རྗེས་ང་ཚོའི་ཀྲ་ཏ་ལན་ཚོ་པར་སླེབས་ཤག་ཐུ་བ་ལིང་གིས་ག་འདྲས་ལབ་སོང་། ཁོ་ཚོས་ལ་ཐེ་མུ་ཀྲེན་ལ་རྒྱབ་སྐྱོར་བྱེད་རྒྱུ་ཁས་ལེན་ཤག་ཟེར་གི། པོར་ཏོ་ཟི་སྡིག་པོ་ཡོད་རེད། འོ་ཁོ་གཡོ་དང་ཇུས་མཁས་པ་ཡོད་རེད་ལ། འགོ་དཔོན་ཀྲ་མ་ཧ་ལ། ཐུ་བ་ལིང་ཁོ་མ་གཞི་ནས་ཧོར་རྒྱུད་མེད་ཙང་སུས་མི་དབང་བྱེད་མ་བྱེད་སྣང་བ་ཞིག་མ་རེད། མ་ཟད་ཁོ་ཡེ་སུ་ཀ་དང་གྲོགས་པོ་ཡིན་ཙང་ད་ག་བྱེད་རྐྱང་རེད། འགོ་དཔོན་ཁྱེད་རང་ལ་ད་ལྟ་ཐེ་མུ་ཀྲེན་གྱི་ཐང་ཁུག་ཡོང་ནས་བཞེས་མ་བཞེས་བྱས་བཞུགས་ཨ་ཡོང་། ད་ལི་ཧུ་ཏེ། རང་གི་འགོ་དཔོན་ཀྲ་མ་ཧ་གི་ལག་པ་གཡར་བྱས་དེ་སྔོན་རང་གིས་བསད་དགོས་བསམ་ནས་བསད་མ་ཐུབ་པའི་ཐེ་མུ་ཀྲེན་བསད་འདོད་ཡོད་པས། རང་ཐེ་མུ་ཀྲེན་ཕྱོགས་ལངས་ཀྱི་ཡོད་པས། རང་སྐད་ཆ་འདི་ག་རེ་ཟེར་རེད། ང་རང་ཉིད་མཉམ་དུ་ཐེ་མུ་ཀྲེན་དང་ཁ་བྲལ་བ་རེད། རང་གིས་སོ་སོའི་རུས་པ་ཟིན་བྱས་བསྡད་དུས་ང་རང་ང་རའི་ཚོ་འབངས་ཁྲིད་བྱས་འགོ་དཔོན་ཀྲ་མ་ཧ་ལ་འགོ་བརྗོད་ཞུ་ག་ཕྱིན་མིན། ང་རང་ཉིད་མཛའ་གྲོགས་དེ་རང་གི་སྐད་ཆ་སྲིད་ཅིང་ཡིན་མེད་བཟོ་ཐུབ་མེད། འགོ་དཔོན་ཀྲ་མ་ཧ། ཁྱེད་རང་ཁོའི་དཀྲུག་ཤིང་ལ་མ་གསན་ཞིག་ཕོ་རོག་ཁ་ནས་བྱིའུ་ཆུང་འཇོལ་མོའི་གསུང་སྐད་ཐོན་སྲིད་མ་རེད། ཧོར་སོག་རྒྱལ་ཁམས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ནང་འཁྲུག་བརྒྱབ་བསྡད་ན་ད་ལྟར་གྱི་དཔུང་འདི་བསྐྱར་དུ་ཤ་ཤེད་སླེབས་རྗེས། མེར་ཆི་ཤུལ་ལྷག་དང་ལྷག་པར་དུ། ལོ་གསུམ་གསུམ་ལ་ང་ཚོ་དམར་གསོད་བཏང་མཁན་གྱི་མན་ཇུའི་མི་དེ་ཚོས། ང་ཚོ་ནང་འཁྲུག་བརྒྱབ་པའི་སྐབས་དང་བསྟུན་བྱས་ང་ཚོའི་མི་དེ་བས་མང་བསད་ཀྱི་རེད། ད་ཚོད་མ་རྒྱོབ། ང་ངའི་གྲོགས་པོ་མི་དབང་ཐེ་མུ་ཀྲེན་གྱི་ཕོ་ཉ་ཐུག་གི་ཡོད། ཚོ་པ་ཚང་མ་སྒར་བསྒྲིགས་བྱས་ཕེབས་བསུ་རྩིས་བྱེད། ཚུར་ཤོག་ག་རེ་ངས་བཤད་གོ་མ་བྱུང་ངས། ཡོ། ཇིང་ཡོན་ཚོ་པའི་སྐུ་ངོ་དང་འགོ་དཔོན་རྣམ་པ་ཚོས་ཐེ་མུ་ཀྲང་ཇིང་ཡོན་ཚོ་པའི་མི་དཔོན་ལ་འདེམས་སྐུལ་ཞུས་པ་དེ་ད་རེས་ཆེད་མངགས་ཀྲ་ཏ་ལན་ཚོ་པར་བརྡ་ལན་ཞུ་བར་བཅར་བ་ཡིན། ཇོ་ལགས་ཀྲ་མོ་ཧོ་མཆོག་ནས་ཞལ་བཞེས་གནང་ནས་མཐུན་གྲོགས་སློབ་ཁང་གིས་རྒྱབ་སྐྱོར་གནང་རོགས་ཞུ་རྒྱུ་ཡིན། ངའི་གྲོགས་པོ་དེ་ཤོག་གུ་ཡ་ག་གེ་མེད། ཁྱེད་རང་ཚོས་ཧུ་ཁྲ་དང་ཨ་ལ་ཐའི། ཐ་ལ་ཐའི་ལ་ལན་ཅིག་གནང་རོགས་གནང་། ཁོང་ཚོ་ཐེ་མུ་ཀྲང་གི་སྤུན་མཆེད་ཡིན་པས་མ་ཚད་རྒན་རབས་ཡིན་ནའི་ང་དང་ཐེ་མུ་ཀྲང་བར་ལ་དཀྲུག་ཤིང་བརྒྱབ་རྗེས་རྒྱབ་གཏུག་ཞུ་དགོས་ཡ་དེ་ཡག་ཉེས་ག་རེ་ཡིན་ན་གསུང་རོགས། ཨ་ལས། གནས་ཚུལ་འདི་ངས་མ་ཤེས་ག་རེ་ཡིན་ན། ད་ག་རེད། རང་ཅོ་ཅོག་དང་ང་མཉམ་དུ་རུ་རུ་ཟིན་རྗེས་ཁ་མ་བྲལ་གོང་དེ་རེད། དེ་དུས་ཁོང་ཚོས་ཐེ་མུ་ཀྲང་མི་དཔོན་ལ་མ་བསྐོས་པ་བྱས། ད་ལྟ་ཡང་མི་དཔོན་བསྐོ་ཡ་དེ་ཇུས་ངན་མ་རེད་པས། ཁྱེད་རང་གིས་བཀའ་བཀྱོན་གནང་གིས་ལྗགས་ལན་ཕུལ་རྒྱུ་རེད་པས། མེད། མེད་མེད་མེད། རང་གིས་ཁོང་ཚོར་ལབ་ཡ་དེ། ཁོང་ཚོས་སོ་སོའི་དམ་བཅའ་ལག་ལེན་བྱས། ངའི་གྲོགས་པོ་ཐེ་མུ་ཀྲང་བློ་བདེ་པོ་དང་གནས་བརྟན་པོ་ཡོང་བ་བྱེད་རོགས་ཟེར་ཡ་ཡིན། མི་ལ་མི་དཔོན་དང་གོས་ལ་གོང་མ་བྱས་པ་རེད། རེ་བ་ལ། ཁོང་ཚོས་གོང་མ་དེ་མེད་པ་མ་བཟོ་རོགས་ཟེར་ཡ་ཡིན། དེའི་རྩིས་དེ་ཐུགས་ཡ་མ་གོ། ང་ཚོ་ཙམ་མ་ཟད་ཁྱེད་རང་རྒྱབ་སྐྱོར་ཡོད་ཙང་། ང་ཚོས་གོང་ང་སུ་གཅིག་ལ་ཐོབ་ཐང་བཏང་ཆོག་མ་རེད། ཡོང་ང་། ངའི་གྲོགས་པོའི་ཕོ་ཉ་ཁྱེད་རང་ང་ཚོ་ཀྲ་ཏ་ལན་ཚོ་པའི་འོ་ཆང་བདུད་རྩིའི་ལྗགས་བྲོ་གཟིགས་དང་། བཞུགས་དང་། ཡིན་ད། ངའི་གྲོགས་པོ་ཇིང་ཡོན་ཚོ་པའི་མི་དཔོན་ལ་བསྐོས་པར་རྟེན་འབྲེལ་ཞུ་ཆེད། ཚང་མ་མཉེས་ཐག་ཟིན་ད། ད་ག་དེ། ང་ཚོ་ཧོར་སོག་ལ་མི་དཔོན་དུ་བྱུག་པ་གང་མིན་ཚད་གསུངས་ཙང་། རྗེས་མ་ཧོར་སོག་ཚང་མས་ཁོང་གི་བཀའ་སྲུང་དགོས་ད། བྱས་ན། ང་ཚོ་ཀྲ་ཏ་ལན་ཚོ་པའི་སྒུར་སྒུར་རེད་པས། འདི་ཐེ་མུ་ཀྲང་གིས་ཕོ་ཉ་གསུམ་གྱིས་འཁྲིད་རྒྱུ་རེད། འགོ་དཔོན་ཀྲང་མ་ཧོ་ལགས། གསོལ་ཚིགས་སྐྱིད་པོ་དེ་ཁྱི་བཏང་རྗེས་འདི་འདྲའི་ཕངས་ལ། རང་སྲོག་ཤེས་ཡོད། ཁྱི་དེས་ད་ལྟ་རང་གསོལ་ཚིགས་སྒང་ལ་ཨོ་སྐད་ག་ཚོད་བརྒྱབ་སོང་། ཧ་མི་གོ། རྒན་ཤོས་ནས་བཤད་ནས་ང་ཁྱོད་ལ་ཨ་ཁུར་ད། འགོ་དཔོན་ཀྲང་མ་ཧོ་ལགས། ད་ལྟ་སྐད་ཆ་མ་རབས་བཤད་མཁན་དེ་ཡང་སྙིང་སུ་རེད། ང་ད་ལ་ཁུ་ད་ཡིན། ཨ་ལས། ད་ཅི་དུས་སྔོན་མ་འགོ་དཔོན་ཡེ་སུ་ཀའི་གིས་སེར་སྣ་ཆེ་ཞིང་ཟ་རྔམ་ཆེ་བ་ཟེར་གསུངས་སའི་མི་ཐ་ཤལ་དེ་ཁྱོད་རང་ཡིན་པ་རེད། ཁྱོད་རང་། མི་ཁྱོད་རའི་རྒྱུ་བདག་དེ་ཡིན་པ་རེད། རྒན་ཤོས་མེད་རང་རེད། ཁྱོད་རས་ངའི་ནང་ཚང་མེད་པ་བཟོ་རོགས་བྱས་དུག་ཐོག་རྒྱལ་པོ་ཡིན། ཁ་ཚུམ། ས་ཆ་དེ་ངའི་ཅོ་ཅོ་ཀྲང་མ་ཧོ་གི་ཚོགས་པ་རེད་ད། རྣ་བར་འགྲོ་བའི་གཏམ་བཤད་ན་ངའི་གྲོགས་པོ་རེད། ཧམ་པ་ཧམ་ཤེད་བཤད་ན། མི་ག་འདྲ་ཞིག་ནས་ངས་བརྩི་གི་མ་རེད། ཡ། ད་དེ་ལས་ཆང་འཐུང་ད། རེད་རེད། ཆང་འཐུང་། བགྲེས་སོང་གཉིས་ཀ་གསུངས་པ་ད་ག་རེད། ང་ཚོའི་མི་དཔོན་གསར་པའི་གྲོགས་པོ་ཀྲང་མ་ཧོ་མཇལ་ཁ་བཅར་བ་ཡིན། འགོ་དཔོན་ཀྲང་མ་ཧོ་གིས་སྣེ་ལེན་གཟབ་རྒྱས་འདི་འདྲ་གནང་དུས་ང་ཚོའི་ཁོང་གི་ཐུགས་ཕངས་ལ་བཅུག་ནས་ཡོང་གི་རེད་པས། ཡ། ཞག་ད་ཡིན་ད། ཡིན་ད། འོ་ཆང་འདི་ངར་ལ། འགོ་དཔོན་ཀྲང་མ་ཧོ་ཁོང་མ་མཆོད་གོང་ནས་སྐུར་བས་ཚར་ཤག་གྲོགས་པོ་དེ་ཚོ་དེ་གང་ཡོད། ང་ཚོ་སྲིད་འཛིན་ཞིག་གི་ད་ལི་ཁོ་ད་སི་ངེ་ཁོ་ཉག་མ་ཡ་ག་རེ། རློམ་གཅིག་མ་གཏོགས་ཀྲང་མ་ཧོ་ད་ཧེ་ཆུ་བ་སུ་གོ་ཆུ་བ། མ་སྐྱེ་གོ་ཆུ་ནས་ད་ལྟ་ང་ཚོ་ཤེས་གོ་ཡ་ཡོད་མ་རེད། དེ་འདྲས་རེད་པ། གཅེན་པོ་ཁྱེད་གཉིས་ནི་ཁྱེད་ཚོ་ཚང་མ་མི་དཔོན་གྱི་བུ་དཔོན་སོང་ཙང་བསམ་བློ་ཏན་ཏན་བཏང་དགོས་རེད། མ་གཞི་ང་ཚོ་མཚོ་དམག་20000་ཙམ་ཡོད་རེད་དེ། མི་ཆེའི་དཔུང་ཁག་རྩ་མེད་བཟོས་ཚར་མེད་པ། ཐོ་ཧེ་ཐོ་ཨ་ཕ་བུས་མཚོ་དམག་ཁ་འཐོར་བྱས་པ་ཚང་མ་ཚུར་བསྐོངས་རྗེས་དམག་སྦྱོང་བྱས་ནས་དགྲ་ཤ་ལེན་རྩིས་བྱེད་ཡོད་རེད། མ་ཟད་ད་ལྟ་མཚོ་དམག་མན་ཇུས་རྒྱབ་སྐྱོར་བྱེད་ཡོད་ཙང་དེ་བས་བསྟུན་ཁག་པོ་ཡོད་རེད། ད་ག་ནང་བཞིན་ང་ཚོ་དགྲ་ལ་བརྩི་མཁན་ཐའི་ཀྲི་ཝུ་ཚོས་ང་ཚོ་དང་ཀྲང་མ་ཧོ་དམག་འཁྲུག་ཞིག་ལངས་བྱུང་བསམ་བསྡད་ཡོད་རེད། བྱས་ཙང་ངས་ལྟ་དུས། ཀྲང་མ་ཧོ་གྲོགས་པོ་བློ་སྟོབས་ཤིག་མ་རེད་དེ། དགྲ་ལ་བརྩི་རྒྱུ་ཡོད་མ་རེད། ཐེ་མུ་ཀྲེ། རང་སྐད་བྱས་ན། ངས་བལྟས་ན། ག་རེ་བཤད་ནས་མ་བཤད་ནས། ང་ཚོ་ཁ་གི་ཐོག་ལ་ཀྲང་མ་ཧོ་གིས་རོགས་པ་བྱས་ཙང་བཀའ་དྲིན་འདི་ནམ་ཡང་མ་བརྗེད་པ་བྱེད་དགོས་རེད། ངའི་རེ་བ་ལས། ང་མི་དཔོན་མཛད་ཤུལ་སྒྲུབ་དུས་ང་གཉིས་མཐུན་གྲོགས་ཅིག་ཆགས་ན་བསམ་པས་མ་གཏོགས་ང་གཉིས་ཕན་ཚུན་དགྲ་ཆགས་ན་ཁྱོན་ནས་བསམ་གྱི་མི་འདུག་འདུག་སེ་བཤད་ན། ཉིན་གཅིག་ང་གཉིས་དམག་སར་ཐུག་པ་ཡིན་ནའི་ངའི་རེ་བ་ལ་ཀྲང་མ་ཧོ་གིས་ སྔོན་ལ་ལག་པ་བཀྱག་རོགས་བྱས་ན་བསམ་པས། ཁ་སང་རང་ག་འདྲས་བསམ་གྱི་འདུག་ང་དང་ཅོ་ཅོ་བསམ་བློ་བཏང་ཡ་གཅིག་པ་རེད་ཤག་བྱས་ཙང་ངས་ཀྲང་མོ་ཧོ་གི་དམག་དཔུང་ནང་ནས་ཁ་ལན་སློག་མེད། ཨ་མ་ལགས། ཁྱེད་རང་གི་དགོངས་པ་བྱས་ན། ཐེ་མུ་ཀྲེན། ད་ལྟ་རང་མི་དཔོན་སོང་ཙང་སོ་སོས་དོན་དག་ཐག་བཅད་དགོས་རེད། ལགས་སོ་ཨ་མ་ལགས། ཁྱེད་ཚོ་ཉོན་ཞིག་ཀྲ་ཏ་ལ་ཚོ་པ་དང་ཁ་ལེ་ཚོ་པ་གཉིས་ཀ་ང་ཚོའི་མཐུན་གྲོགས་སོང་ཙང་། ང་ཚོས་བཟོད་སྒོམ་དང་ངང་རྒྱུད་བྱས་ནས་ཁོང་ཚོ་དང་འགལ་ཟླ་མ་ཡོང་བ་བྱེད་དགོས་རེད། ད་ལྟ་ང་ཚོ་རྐང་པ་བཙུགས་འགྲོ་སོང་ཙང་ང་དམག་འཁྲུག་དགོས་མེད། འབངས་ཚོ་ལྟོ་གོས་འཛོམས་པ་དང་ཕྱུགས་ཟོག་ཤ་ཤེད་རྒྱས་པ་རྐྱ་ལམ་རྒྱས་པ་བྱེད་དགོས་ཡོད། མི་དཔོན་བཀའ་དང་ལེན་ཞུ་གི་ཡིན། ཐེ་མུ་ཀྲེན་གྱིས་ཇི་ཡན་ཚོ་པའི་མི་དཔོན་བྱས་པ་དེས། དཔའ་མཛངས་མི་རྗེ་འདི་ཧོར་སོག་རྒྱལ་ཁམས་དབང་དུ་བསྡུས་པའི་བསྐལ་པ་གསར་པ་ཞིག་འཆར་བ་དང་ཆབས་ཅིག་རྙོག་འཛིང་ཆེ་བའི་འགལ་བ་གསར་པ་ཡང་ཐོན་ཏེ། ཕྱི་དགྲ་རྣམས་ཀྱི་དཔུང་དམག་བསྡུ་རུབ་མགྱོགས་སུ་གཏོང་བ་མ་ཟད། ཧོར་སོག་སྐུ་དྲག་ཁག་ནང་བློ་ཁ་མ་མཐུན་པ་ཡང་ཡོང་གི་ཡོད་པ་རེད། རང་ལྟོས་དང་མི་དེ་ག་ནས་རེད་འདུག་ཀྲ་ཏ་ལ་ཚོ་པ་ནས་ཡིན་འདྲ། ཨ་ལེ། ཁྱེད་རང་ཚོ་བསྡད་དེ་སྐྱོ་བར་མགྱོགས་ཐོན་འགྲོ། འགྲོ། འགྲོ། མགྱོགས་མགྱོགས། ད་འདི་གས་མི་ཚང་སུའི་རེད། གཙོ་བོ་བཞག་ན་མ་གཏོགས། ད་དེ་ཚང་མ་ཐེ་མུ་ཀྲེན་གྱི་རེད། ཅོ། འོ་དེ་འདྲ་ཟེར་ཡོད་ཟེར་ནས་གང་རེད། མི་ཚང་དང་ཇི་ཡན་ཚོ་པའི་མི་དབང་ཆེན་མོ་དང་། ག་རེ། ཁྱེད་ལ་རེ་བ་ཡོད་ན་སེང་གེ་རེད་ཟེར། དེ་འདྲས་ཟེར་རྒྱུ་ཨ་ཡོད། སྔོན་མ་ཁོ་རྟ་མང་དེ་འདྲས་ཡོད་མ་རེད། རྗེས་ཁོས་གྲུ་ཆེན་ཁྱིམ་རྒྱུད་ཀྱི་རྟ་དཀོན་གཉེར་གྱི་ཉར་ཙང་། ཁོའི་རྟ་ཉིན་ལས་མ་འདས་པ་མང་འགྲོ་བ་རེད། གཅིག་བྱས་ན་རྟ་དེ་གའི་ནང་ལ་ཁྱེད་ཚོའི་རྟ་ཡོད་རྒྱུ་རེད་ད། ཧུམ། འགྲོ། ཏང་འགྲོ། ཝེ་ཝེ་ཝེ། ང་གཡུག་ཤོག་རང་ཅོ་ཅོ་ཀྲང་མོ་ཧོར་ཆ་བཞག་ནས་འཛེམ་དོགས་བྱེད་ཀྱི་རེད་ད། ཧུམ། ཡ། སུ་ཡིན། ཕལ་ཆེར་ཐེ་མུ་ཀྲེན་མི་ཡིན་འདྲ། ཡང་སྡུག་སྲོལ་རྒྱལ་ཉེ་ཁ་ཅིག་སླེབས་བྱུང་། འགོ་དཔོན་ལྟ་ཞིག་ཡིན་པས། རང་སུ་ཡིན་པ། ང་མི་དབང་ཐེ་མུ་ཀྲེན་གྱིས་བཀའ་བཀོད་གནང་བའི་ཁྲིམས་དཔོན་ཀྲ་ལི་མི་ཡིན། ངས་ཁྱེད་རང་ཁྱེད་རང་གི་ཁྲིམས་དཔོན་དབུ་ཁུག་ནང་ནས་མཇལ་མྱོང་ཡོད། ཁྱེད་རང་གིས་ཕལ་ཆེར་ནོར་གནང་བ་འདྲ། ད་ལྟ་ཁྲིད་འགྲོ་ཡ་དེ་ང་ཚོ་ཇི་ཡན་ཚོ་པའི་རྟ་རེད། བྱས་ན་དགོངས་པ་ཚོམས། ད་འདི་གས་ཁྱེད་རང་ཚོ་ཇི་ཡན་ཚོ་པ་ཡིན་པ་ད་ལྟ་ཤེས་འགྲོ་ཡིན་རེད་པས། བྱས་ན་ཁྱེད་རང་གིས་ཚོད་ཁ་བྱས། མ་ཚོད་གོ་བ་བྱས་དེ་གསར་འགྲོ་རེད། ང་ཚོད་ནི་མ་ཚོད་ད་ག་ཡིན། ད་ཐེ་མུ་ཀྲེན་ཁོ་ཁྲིམས་དཔོན་གྱི་གོ་ལག་དེ་ཚུར་ལེན་ཤོག་ཨ་ནི་ཁོ་ཁ་བདེ་པོ་བྱེད་ད། གེ་སར། རང་གི་གཅེན་པོ་དང་ཐེ་མུ་ཀྲེན། དམ་བཅའ་ཐེངས་གསུམ་བཞག་པའི་གྲོགས་པོ་སོང་ཙང་ངས་རྟ་འདི་གའི་དོན་དག་ལ། ཁྱེད་རང་ཚོ་དགྲ་བྱེད་འདོད་མི་འདུག་ངས་བྱས་ན། རྟ་འདི་གའི་ཚུར་རྩིས་སྤྲོད་ཤིག་སོ་སོའི་སྲོག་དོན་མེད་སྐྱེལ་ན་དཔའ་རྟུལ་ཟེར་མ་རེད། དཔའ་རྟུལ་ཟེར་ན་མ་ཟེར་ནས་གང་ལྟར་ངས་ཁྱོད་ལ་གོ་ལག་ཅིག་ལེན་གྱི་ཡིན། འགྲོ། གེ་སར། མིས་མིར་བཤད་ནས་གོ་རྒྱུ་མེད་པ་ག་རེ་རེད། གེ་སར། མི་དབང་ཐེ་མུ་ཀྲེན་གྱིས་ཕྱི་ནས་དགྲ་དང་མི་ཐུག་པ་ཡིན་ན་ངས་ལམ་མ་སྤྲོད་གསུང་གི། བྱས་ཙང་ངས་བཟོད་སྒོམ་ཐེངས་གཉིས་བྱས་ཡོད། ད་འོ་ན་ངས་ཁྱོད་ལ་གོ་ལག་ལེན་ཐུབ་མ་སོང་ཟེར། ཤོག་གེ་སར། ད་ཚོད་ཟིན། དེ་ལས་ང་ཚོའི་རྟ་དེ་གས་ཚུར་རྩིས་སྤྲད་བྱས། ཕར་ལོག་ནས་གྲིབ་ཚད་ཡག་པོ་ཤོག་དཔོན་ཀྲང་མོ་ཧོ། མི་འདི་ང་ཚོ་ཐའི་ཀྲི་ཝེ་པོ་ཏུའི་ནང་ཡག་ས་དེ་རེད། ཁོ་མི་གཅིག་གིས་གློ་ཁུག་3000ཐད་ཀ་བྲལ་ཐུབ་ཀྱི་རེད། འོ་ཙི། དེ་འདྲའི་དཔེ་རེད། བྱས་ན་ང་ལྟ་ཙམ་བྱེད་འདོད་འདུག་ན་ཡ། ཡ་དེ་ཤི། མི་དེ་སུ་རེད། མི་དེ་ཀྲི་ཨར་ཧོ་ཨ་ཐའི་ས་མདའ་གཟིག་ལ་དཔེ་ཡོད། མདའ་གཟིག་པོ་ཡོད་རེད། མདའ་རྒྱབ་ཡག་དེ་དེ་རྩྭ་ཐང་ཐོག་མི་ཚང་མས་ཤེས་ཀྱི་རེད། འོ་ན་མི་དེ་མདའ་རྒྱབ་དུས་ཁྱད་ཆོས་ཅིག་ཡོད་རེད་པས། འགོ་དཔོན་ཀྲང་མོ་ཧོ་ལ་གཟིགས་ན་མཁྱེན་གྱི་རེད། ཝེ། ཕོར་པ་དེ་སྒོའི་ཁར་བཞག་རྗེས་ཕ་གིར་ལོངས་ཤིག་ཨ་ལེ་ཧུ་ཏ། མདའ་པ་རང་གིས་རྒྱང་འཕེན་འདི་བྱས་ཡིན་པས། ད་ག་ཡིན། ཨ་ཁུ་ད་ལོ་ཧུ་ཏ། ཁྱེད་རང་ལ་མཛངས་མི་འདི་འདྲ་ཡོད་དུས། ཧོར་ཡུལ་དབང་དུ་སྡུད་མ་ཐུབ་པ་ག་རེ་ཡོད་རེད་ལ། འགོ་དཔོན་ཀྲང་མོ་ཧོ་ལགས། ད་ཆ་ང་ལོ་50ཡོད་པ་རེད། ཡིན་ནའི་ཁྱེད་རང་ན་ཚོད་དར་བས་ན་སོང་ཙང་། ངས་ཁྱེད་རང་ཕྱག་རོགས་ཞུས་ནས་ཧོར་སོག་དབང་དུ་བསྡུ་ཡ་དེ་ངའི་རེ་བ་ཆེ་ཤོས་ཡིན། འགོ་དཔོན་ཀྲང་མོ་ཧོ། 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 ག་ཅི་སོང་། འགོ་དཔོན་གྱི་ཁྲག་གཉིས་བཅོམ་སོང་། ག་རེ། གཅུང་པོ། གཅུང་པོ། ག་རེ་བྱས་པས། ང་ཚོ་ལུང་བ་ཕྱུགས་འཚོས་བསྡད་དུས། ཐེ་མུ་ཀྲེ་གིས་ཁོ་རའི་ཁྲིམས་དཔོན་བཏང་ཤག་ང་ཚོའི་རྟ་ཕོ། རྟ་རྫི་ཞིག་བསད་པས་མ་ཚད། གཞུག་གུ་འགོ་དཔོན་ཁོང་ལས་བཀྲོངས་སོང་བ། ངའི་གཅུང་པོ། གེ་སར། འགོ་དཔོན་ཀྲང་མོ་ཧོ། དགྲ་ཤ་དེ་མོ་དེ་ཕོ་ཁྱོད་མ་རེད། ད་ནི་ང་ཡི་མིང་ཁྱོད་མ་སོང་། ཤུལ་ས། ཁོ་ཐེ་མུ་ཀྲེན་དང་། དགྲ་བྱེད་མཁན་ཚང་མ་ངས་དཔུང་པ་སྒྲིལ་བྱས། ཁོ་ཚོ་སྲིན་འབུ་ཐོར་པ་ནང་བཞིན་བཟོས་མ་ཚད། ངས་ཁོ་བསད་ཐག་ཆོད་ཡིན། ཐེ་མུ་ཀྲེན། རང་ད་དུང་རྒྱན་རྒྱས་རེད་ཅེས་ཁྲག་དང་ཕ་ཐེ་ནི་མ་གཏོགས་ང་རྒྱལ་ག་ཚོད་ལངས་མི་འདུག་ཁྱོད་གཙང་མ་ཡིན་པས་སུ་རྒྱབ་ཅེས། པཱ་ལགས་ཁྱེད་རང་གཟིགས་དང་། ཁྲང་ཐའི། སེམས་ཤོར་ཞིག་རང་ག་དུས་ཡིན་ནའི་མི་སྲུང་སྐྱོབ་བྱེད་ཡག་སྒུག་བསྡད་ཀྱི་ཡོད་མ་རེད། མི་རྒྱབ་རྩ་བྱེད་རྒྱུའི་རེ་བ་བྱེད་ཀྱི་ཡོད་མ་རེད། སོ་སོས་དཔའ་རྩལ་ངོམ་བྱས། རང་གིས་འཕེལ་ཐུབ་ན་གཞི་ནས་ཧོར་སོག་མི་རྒྱུད་ཟེར་གྱི་རེད། ད་རྒྱུགས། མེ་མེ་ལགས། ད་དཔེ་བསགས་ཤག་ག་རེ་བྱས་སོང་། འབྲུག་ཆེན་ཁྱིམ་རྒྱུད་མི་དགྲ་ལྷ་པས་ཟིན་ཤག་ཀྲང་མོ་ཧོ་གི་གཅུང་པོ་གེ་སར་བསད་མཁན་ཁྱོད་རང་ཡིན་པས། ཨ་ལས། ངས་བསད་ཡག་དེ་ཀྲང་མོ་ཧོ་གི་གཅུང་པོ་རེད་པས། ངས་ནི་སྟག་ཁོ་གཉིས་ཀྱིས་མི་དྲང་པོ་ཞིག་བསད་པ་ཡིན་བསམ་གི། ད་ཁྱོད་རས་བྱ་བ་གི་རྩལ་བླ་མས་ཤེས་དགོས་པས། ཤེས་མ་བྱུང་། ངས་ང་ཚོའི་ད་མི་ཁྲིད་འདོད་ན་ཁྲིད་ཤག་ཤག་དང་། མི་བསད་འདོད་ན་བསད་ཤག་ཤག་བྱེད་བཅུག་འདོད་མེད། ཁྱོད་རས་ཟེར་ཡ་དེ་ཀྲང་མོ་ཧོ་གི་གཅུང་པོ་རེད། ཁོང་བཀྲོངས་ཙང་ང་ཚོའི་བར་ལ་དམག་འཁྲུག་ལངས་རྒྱུ་ཉག་གཅིག་རེད། རང་གི་བཤད་སྟངས་བྱས་ན་ཁོང་ཚོ་ལྟ་དགོས་ཡོད་ཟེར་ན་ང་ཚོས་སྤྲད་རྐྱང་བྱེད་དགོས་པ་དང་། ང་ཚོས་མི་བསད་དགོས་ཡོད་ཟེར་ན་བསད་རུ་བཅུག་དགོས་རེད་པས། ངའི་བསམ་ཚུལ་ངོ་མ་དེ་ཤེས་འདོད་འདུག་གས། འོ་དེ་ཤེས་འདོད་ཡོད། ཆའོ་ལགས་ཉེས་མེད་ཁྱོད་ར་ཀྲང་མོ་ཧོ་ལ་རྩིས་སྤྲད་བྱས་བཟོ་ལྟ་དྲང་མོ་བཟོ་རོགས་བྱས་ན་བསམ་གི། ད་བྱས་ན་རང་ཀྲའོ་ཐ་ལང་མི་ཡིན་པ་འདྲ། ཁྱོད་རྩིས་སྤྲད་ན་གཞི་ནས་ཟིང་འཁྲུག་འཇགས་འགྲོ་གི་རེད། དེ་ལས་མི་ཁོ་མི་མི་དེ་མུ་འདྲ་རྩིས་སྤྲད་ན། ག་རེ། ངས་མི་ཕལ་འདི་འདྲས་བྱས་ཐག་གཅོད་བྱེད་ཆོག་མ་པས། ཝེ། ཁོ་རང་སྐོར་ཞིག་བསྡམས། ང་བསྡམ་མོ། འདི་འདྲས་བྱས་ན་ཁྱེད་ཚོས་ང་བསད་ག་ཡོང་དུས་ཁྲི་བྱས་ཀྱང་རེད། དེ་མུ་འདྲ་མི་རེད། ད་འོ་ན་ངས་ཁྱོད་ར་དེ་མུ་འདྲ་རྩིས་སྤྲད་དགོས། དེ་མུ་འདྲ། ཁྱེད་རང་ཁྲི་དཔོན་དེ་ཆར་པ་ཆེན་པོ་ལངས་འདུག་ཨ། ངས་ཚང་མ་ཤེས་བྱུང་། ད་ལྟ་ཁོ་ཀྲང་མོ་ཧོ་ལ་རྩིས་སྤྲད་ན་དམག་མ་ལངས་ཟིན་གྱི་རེད། ངས་དགྲ་ལྷ་མས་ཀྲང་མོ་ཧོ་ལ་རྩིས་སྤྲད་ན་ཀྲང་མོ་ཧོ་གིས་དམག་རྒྱག་གི་མ་རེད་ཟེར་གྱི་ཡོད་པས། འདི་གཏན་འཁེལ་མ་རེད། ཁོས་ཟེར་ཡ་དེ་ཀྲང་མོ་ཧོ་གི་གཅུང་པོ་རེད་ད། དགྲ་ལྷ་མས་རྩིས་སྤྲད་ནས་དམག་རྒྱབ་དང་མ་རྒྱབ་གཏན་འཁེལ་མེད་ན་དགྲ་ལྷ་མས་རྩིས་སྤྲད་དགོས་ཡག་གི་དགོས་པ་དེ་ཨ་ཡོད་བསམ་གི། བྱས་ཙང་ང་ཡང་དེ་འདྲས་མེད་འགྲོ་བསམ་གི། ཁ་ཚུམས། ངས་ཁྱེད་ཚོ་བཟོད་སྒོམ་བྱེད་དགོས་རེད། ནང་འཁྲུག་རྒྱབ་རྒྱུ་ཡོད་མ་རེད། དེ་མ་ག་ཚོད་བྱས་མ་བྱུང་། ཡིན་ནའི་ཁྱོད་རས་ཆག་སྒོ་དེ་འདྲས་ལངས་བྱས། མི་དབང་ཁྱེད། ངས་ཚོ་པ་ཆའོ་ཁྱེད་ཡོང་པ་བརྟེན་བྱས་ང་བསད་པ་ཡིན་ནའི། ང་ཡང་ཚོ་པའི་རྟ་དེ་གའི་ཆེད་དུ་ཡིན། ཁྱོད་ཕར་རྒྱུགས། དེ་མུ་འདྲ། ཁྱེད་རང་གིས་སོ་སོ་མངའ་འོག་བར་བཀག་གི་ཡོད་པས། ངས་འཁོར་བཅས་ཧོར་པ་ཚང་མ་བར་བཀག་གི་ཡོད། འདི་འདྲས་བྱས་ན་མི་ཚང་མ་འདི་ཕྱི་གཉིས་ལ་ཐུག་པས། དམག་འཁྲུག་ནང་ཁྲིད་རེད་ད། ཡིན་གྱི་རེད། ཡིན་ནའི་ང་དམག་རྒྱབ་འདོད་ཁྱོན་ནས་མེད། ང་སྐྱེས་པ་ནས་བཟུང་ཡུལ་དེའི་དམག་འཁྲུག་མཚམས་ཆད་མྱོང་ཡོད་མ་རེད། ང་རང་དམག་ལ་གཡོལ་འདོད་ཡོད་དེ། གལ་སྲིད་གཡོལ་མ་ཐུབ་པ་ཡིན་ན། དམག་རྒྱབ་རྒྱུ་མ་གཏོགས་གཞན་དག་ཐབས་ཤེས་ཡོད་མ་རེད། ཧེ། འགྲོ། མི་དེས་སོ་སོས་དམ་བཅའ་བཞག་པ་དེ་གས་བརྗེད་པ་འདྲ། གཡོལ་ཐབས་མེད་ན་མདུན་ལ་བསུ་རྒྱུ་མ་རེད། འགྲོ། འགོ་དཔོན་ལྷན་རྒྱས་ཀྱིས་དཔུང་གྲོགས་ལ་ཕེབས་པ་ཐུགས་རྗེ་གནང་། ཨ་ཁུ་ད་ལོ་ཧུ་ཏ་དང་འགོ་དཔོན་པོ་ཡི་ལོ་ཧེ་ཤེས་གསལ་རེད། དེ་མུ་ཀྲང་རྩྭ་ཐང་ཐོག་སྤྱང་ཀི་ལྟ་བུ་སོང་ཙང་སྔ་ས་ནས་མེད་པ་མ་བཟོས་ན་ཕུགས་རྐྱེན་ངན་པོ་ཆགས་ངེས་རེད། གལ་སྲིད་དེ་འདྲ་མེད་ན་ང་ཚོ་ནང་མའི་ཚོགས་པ་དེ་ཡོང་གི་མ་རེད། དེ་ལས་དམག་ག་འདྲས་རྒྱག་གི་རེད་ཅེས་གསུངས་དང་། འགོ་དཔོན་པོ་ཡི་ལོ་ཧེ་ཁ་རི་ཁ་ཐུག་སོང་ཙང་། ངས་གཅིག་ཞུ་ཡ་ཡོད། ད་རེས་ཀྱི་དམག་འདི་ང་ཚོ་སྤུ་སྒང་13གྱི་དམག་མི་3000ཙམ་ཡོད་པ་དེ་ཕར་ཕྱོགས་ལས་ཞེ་དྲག་མང་ཡོད་ཙང་དེ་རྩིས་ཀྱི་སྟོབས་ཤུགས་ཞེ་དྲག་ཆེ་གི་རེད། ཡིན་ནའི་དམག་ཇུས་ཀྱི་གསང་བ་དེ་ཚོ་དམ་དྲག་བྱས་ནས་དེ་མུ་ཀྲང་ལ་གློ་བུར་དུ་འཇབ་རྡུང་བཏང་དགོས་རེད། འདི་དེ་མུ་ཀྲང་གི་གར་ཚུགས། བདག་ལ་བན་འགྲོ་ཟེར་རེད། ང་ཚོ་སྤུ་སྒང་13གས་ཁོང་ཚོ་མཐའ་བསྐོར་བྱས་ལུང་གཤོང་ནང་བཀག་པ་ཡིན་ན། ལུག་ལུག་ཚང་ནང་བརྫངས་པ་ནང་བཞིན་བཟོ་ལྟ་ག་རེ་བཟོས་བཟོས་རེད། དེ་ནས་ཇི་ཡོན་ཚོ་པས་ང་ཚོས་ཤུལ་ཤུལ་ལྷག་ལྷག་མེད་པ་བཟོ་ཐུབ་རེད། ཞིབ་ཕྲའི་དམག་གྲ་སྒྲིག་སྟངས་དེ་འདྲས་ཡིན། ཐའེ་ཧྲུའུ་ཚོ་པ་དམག་རུ་དང་པོ་དང་ཀྲ་ཏ་ལན་ཚོ་པ་དམག་རུ་གཉིས་པ་ཡིན། མན་མན་ཚོ་པ་དམག་རུ་གསུམ་པ་ཡིན། 1191ལོའི་དཔྱིད་ཀར་ཀྲ་མོ་ཧ་ནས་དཔུང་གི་རུ་13བསྡུ་རུབ་ཀྱིས་དཱ་ལན་པུན་ཏུ་སི་ཡུལ་དུ་དེ་མུ་ཀྲན་མཆོག་ལ་ཚུར་རྒོལ་བྱས་ཤིང་། དེ་ནི་ལོ་རྒྱུས་ཐོག་སྐད་གྲགས་ཆེ་བའི་རུ་ཤོག་13གྱི་གཡུལ་འགྱེད་ཅེས་པ་དེ་རེད། ཅོ་ལགས། ཨའུ་མང་ལི་ཁ་གི་བུ་ཆུང་བ་ཁོ་ཁོ་ཕྲུག་གིས་ང་ཚོར་གནས་ཚུལ་ཛ་དྲག་པོ་བཤད་ཡ་ཡོད་ཟེར་གི། མི་དབང་མཆོག་ཁོ་ཁོ་ཕྲུག་དོན་དག་ག་རེ་ཡོད། ཀྲ་མོ་ཧ་གི་དམག་མི་3000ཙམ་རུ་13དུ་བགོས་རྗེས་ཁྱེད་རང་ཚོའི་ཕྱོགས་ལ་ཤོར་ཡོང་གི། ཨ་ཙི། བྱས་ན་རང་འདམ་ར་ཆེན་པོ་དེ་བྲོས་རྗེས་དེ་ག་ཁྲིད་ཚོད་པ། ང་ལོ་5ལ་སླེབས་དུས་ཨ་མཆོད་ལགས་དགེ་ཕྲུག་བྱས་པ་ཡིན། ད་ལྟ་ངས་ལྷ་དང་སྐད་ཆ་བྱེད་ཐུབ་ཀྱི་ཡོད། ང་ད་ལྟ་པཱ་མོང་ལི་ཁོ་དང་ཨ་ཁུ་ཤུར་ཏེ་སྒར་ས་ནས་ཡོང་ཙང་ ཤར་གཏོང་བྱས་ཡོང་བ་ཡིན། ངས་ཁྱེད་རང་གཉིས་ལ་ཐུགས་རྗེ་གནང་ཞུ་གི་ཡིན། མི་དབང་མཆོག་ངའི་པཱ་ལགས་ཀྱིས་ཡེ་སུ་གའི་གིས་བཀའ་མངགས་གནང་ཡོད་ཙང་རོགས་པ་བྱེད་འོས་པ་ཞིག་རེད་གསུང་གི། ཁྱེད་རང་ཚོ་དང་ཨ་ཁུ་ཧྲུའུ་ཀྲི་ཐའི་འཁོར་ཆས་ཚོའི་རུ་ཁག་ལ་པར་བརྒྱབ་ཡོད་ན། པཱ་ལགས་དང་ཨ་ཁུ་ཧྲུའུ་ཀྲི་ཐའི་རུ་སྤྱི་ཨོ་ནན་ཆུས་ཀྲང་མི་རྒྱུ། ཨོ་ཡ། ལོ་ཧྲུའུ། རང་གི་ཇོ་ལགས་ཁོ་ཁོ་ཁྲུ་རྒྱང་ས་ཕེབས་སྐྱེལ་ཞུས་དང་། ཕེབས་དང་། ཇོ་ལགས། ག་འདྲས་གནང་ག། ཀྲང་མོ་ཧོ་ཟེར་མཁན་དེ་ལོ་6་རིང་ངས་ཁྱིམ་ནང་བསྐོས་པས་མ་ཟད། ད་རེས་ཅི་ད། མོ་ལོ་13་རིང་ཀྱང་ང་ཚོ་ཟ་རྩིས་བྱུང་བ་རེད། ད་དམག་རྒྱབ་ཏུ་ཁོ་ཚོ་ང་ཚོ་གྱེན་ཚོགས་པ། རྩྭ་ཐང་ཚོགས་པའི་ཐང་ག་དགོས་པ་རེད་མ་གཏོགས་ཨ་རོ་མེད་པ་དེ་ཤེས་བཅུག་ཡིན། རྒྱལ་པོ་ཀྲོན། དགྲ་སྟ་ལགས་ཀྱི་མེ་མི་ཤོར་ཡོང་གི། ཁྱེད་རང་གི་གྲོགས་པོ་བཟང་པོ། ངས་ཁ་གཏད་མ་གཅོག་ཟེར་ཡག་གི་ཀྲང་མོ་ཧོ་རེད། ངས་ལབ་པ་མ་ཉན་བྱས། དུང་ཐོག་མངའ་འོག་ཚང་མ་བར་བཀག་པ་ཡིན་ཟེར་ལབ་པ། འོ་ཡ། ད་གོ་སྐབས་བཞག་སོང་། རང་གིས་ཁོ་ཚོ་བར་བཀག་ད། མི་ལ་བར་བཀག་པ་ཨ་ལས་སོ་སོའི་སྲོག་མ་ཤོར་ཆོག་རེད། རང་ལྟོས་ཤིག། ཁ་ཕྱོགས་བཤད་ནས་དགྲ་བོ་བཏུལ་ཐུབ་ཀྱི་ཡིན་ན་མདའ་གྲི་ཐུང་གསུམ་དགོས་ཡ་ཡོད་རེད་པས། མི་དབང་ཐེ་མུ་ཀྲན། ངས་བྱས་ན་དམག་འདི་རྒྱལ་རྒྱུ་མི་འདུག། ག་རེ་ན། དགྲ་སྟ་ལགས་དང་ཐ་ཡ་ཤུ་ནང་མ་བཅས་སྟོབས་ཤུགས་ཆེན་པོ་ཡོད་རེད། ཡིན་ནའི་ང་ཚོའི་ཁྱིམ་རྒྱུད་ཆེ་ཁག་དང་སྐུ་དྲག་ཚོ་སོ་སོ་སོའི་རྩིས་ཡོད་ཙང་དམག་འདི་བརྒྱབ་ན་ཐུབ་ཡ་ཡོད་མ་རེད། ཇོ་ལགས། དེ་སྔ་ངས་ཀྲང་མོ་ཧོ་བཀའ་དྲིན་ཆེན་པོ་སོང་ཙང་དམག་རྒྱག་གི་མེད་ཟེར་བཤད་མྱོང་ཡོད། རེད་དེ་ད་རེས་དམག་དེ་རྒྱབ་འདོད་མེད་ནའི་རྒྱབ་དགོས་ཆེ་བ། གང་ཡིན་ཟེར་ན། དམག་མ་རྒྱབ་གོང་ནས་ཨ་ཁུ་ཧྲུའུ་ཀྲི་ཐའི་ཁོ་རང་ཚོའི་རུ་ཁག་ནས་ཕྱིར་འཐེན་བྱས་ན་ཁོ་རང་ཚོ་བཙོག་པ་དང་ཁྱད་ཡོད་མ་རེད། བྱས་ཙང་དམག་རྒྱག་ཡ་དེ་ཕྱིར་འཐེན་བྱེད་དགོས་ཆེད་དུ་ཡིན། འགྲིག་མེད། ཕྱིར་འཐེན་བྱེད་དུ་བྱེད། རྗེས་མ་ཐོན་རྗེས་ཁོ་ཚོའི་གཞོགས་གཅིག་ནས་རྒྱབ། རྗེས་མ་གིས་ནན་ནན་པོ་བཀག་བཞག་ཞུ་དུས་ཅི། ཁྱོ། དཔུང་རུ་13་གྱི་དམག་དེ་སྟོབས་ཤུགས་ཧེ་བག་ཆེ་བའི་གཡུལ་འགྱེད་ཅིག་ཡིན་སྟབས། ཐེ་མུ་ཀྲན་གྱི་སྟོབས་ཤུགས་མ་ཉམས་པའི་ཆེད་དུ་ཕ་དམ་པའི་གྲོགས་པོ་ཝང་ཧི་ཁེ་དང་ཤུས་ཁྲི་ཐའེ་གི་དངོས་གནས་རོགས་སྐྱོར་ལ་བརྟེན་ནས། ཀྲ་མོ་ཧའི་དཔུང་ཁག་གི་སྐོར་བཅོམ་ལས་ཐར་བ་རེད། ཡ་མུ་ཏྲ་ཡོང་གི། རོགས་བོས་འགྲོ།